ཟེར། Like, share, comment. ད་ད་ག་རེ། རྒྱབ་ཡ་ཡིན། རྒྱབ་ཡ་ཡིན། དེ་རིང་ང་ལ་ཡིད་སྤྲོ་གི་ཁ་ལག་ཟ་ག་སྐད་བཏང་སོང་། དེ་ང་ཚོ་མ་གི་ལ་ག་ལབ་ཀྱི་རེད། ཁ་ཟི་ལབ་ཀྱི་རེད། ཨ་ནི་ད་ད་དེ་ལ་དཔེ་མང་པོ་བཟོས་ཚར་ཤག་བ་ཊར་དེ་བླུག་དགོས། བ་ཊར་བླུག་ཡ་རེད་ཤག་ད་ད། དེ་ཞིམ་པོ་ཆགས་ཡིན་ར། ད་ཡིན་ནི་ང་ཚོ་དེ་ག་སོ་ག་བ་རེད། ད་གིན་ང་ག་དེ་ཇི་ལི་དེ་ཞེ་ག་ཞིག་ན། ང་དེ་དེ་མོ་དེ་ཨེ་ཌིཊ་བྱེད་དེ་ཡིན་ར་བ་དེ་ཚོ། ཁྱེད་མ་རེད། དེ་ལས་དེ་སོ། ཝའོ། དེ་ག་ངོ་མ་ངོ་མ་ར་ཡིད་སྤྲོ་ང་གཉིས། དཔེ་མོ་ཟ་གི་རེད་དེ་ར། ཤི་མ་ཤི་ཟ་གི་རེད། ཤི་མ་ཟ་གི་རེད་ད། རེད། ད་རེད་ལ། དེ་ས་ནི་ཤུ་འགྲོ་གི་ར། དེ་ག་དེ་ནས་ཀབ་གོ་ར། དེ་སྐབས་ནས་ཤུ་འགྲོ་གི་ར། རྗེས་ལ་ནི་དཀྲུག་དཀྲུག་བཏང་ཤ་ནི་ཞིམ་པོ་ཆགས་ང་ལ་ལེན་ག་རེ་བྱས་ནས། ཨ་མ་ཁྱེད་ལེན་དེ་ཡག་ཤོས་རེད། རེད། ཁྱེད་སྐམ་པོ་ཆགས་ད་ཡང་སིང་ཙང་། ཨ་ཁྱེད་ཁ་ཚ་དེ་ཐབ་ཚང་དཔེ་ཤ་ཚ་བོ་ཅིག་འདུག་དངོས་གནས་སོ། གཙོ་བོ་ཞུ་བཞིན་ཆགས་ཡོད། མི་འདུག་བས། གཙོ་བོ་མི་འདུག་དཔེ་ཤ་ཚ་བོ་འདུག་རེད་ད་དེ་བཞག་ལ། དེ་བཞག་འོ་ལེ། ཨ་ནེ། ཧེ་ལོ། ག་ཅི་དེ། ང་དེ་དེ། ཧེ་ལོ། ཧེ་ལོ། ཧེ་ལོ་ཧེ་ལོ། དེ་ཡིད་སྤྲོ་གི་ཤ་རེད་ཤག་ཤ་རེད་བ། ཨི་ཤ་རེད། ལ་ཟ། Like, share, comment. ད་ད་ག་རེ། ངོ་སྐོར་མེད། ནམ། ཡ་ཡིན་ན་གི་ཉེ་དོན་དེ། ཡིན་ན་ཞེ་ཐད་ལ་གཏོང་རེ་ཞོག་ང་ར་ཤན་ཁ་ཏར་ཐེམ་མ་གཏོང་རེ། ཝའོ། སྙིང་རྗེ་མཐོང་གི་འདུག་ཁྱེད་རང་ལ། ཡ་ཀྱ་ཀྱ། ཡ་ཡ་བོ་མཐོང་གི་འདུག་སྙིང་རྗེ་ལ་སྙིང་རྗེ། ག་རེ་འདི་ག་རེ་འདི་ག་རེ། ནེ་ལབ་ཨམ་ཅོག་ནེ་ལབ། འདི་ཨམ་ཅོག་རེད། འདི་མིག་རེད། འདི་སྣ་རེད། ཨ་ཀྱ། སྣ་སྣ་རང་ཡིན་མོ་རེད། སྣ་སྣ་རེད། མི་ལ་དགོས་འདུག་མིན་ན་དེ། མི་དགོས་ཅི་ག་དང་གི། ང་ཚོ་ཨ་མ་འདི་ནང་ལ་བསྡད་དེ་ཤག་ཨ་མ་ལ་ཚར་སེ་ད། ཨ་མ་ལ་ཚར་གི་མི་འདུག་ལ། ཨ་མ་ལ་བཟོས་ཏེ་ཤག་ད་ན་དེ་གི་བ་ཊར་བླུགས་ཡིན་པ་དེ་འདུག་ང་ད་ལྟ་ན་ཁ་ལ་ཆུ་ལིག་འདུག་ཡོད་ས་གི་འདུག་ཞིམ་མདོག་ཁ་འདུག་ལགས་སོ། ལགས་སོ། དེ་ལ་འདྲེ་ཤ་ལམ་ཁོ་རང་ཁོ་རང་བྱེད། ངས་ལྟད་མོ་འདི་ང་ཚོ་མཉམ་དུ་ཚོགས་ཀྱི་ལྟ་ནས་དཔེ་སྐྱིད་པོ་ཞིག་འདུག་ང་རང་ཚོ་ཡང་ཐེབས་རྩའི་སྐོར་ལ་སྐད་ཆ་བཤད་དེ་རང་ཡིན་བྱས་ལ་ཉན་གྱི་ར་དཔེ་སྐྱིད་པོ་འགྲོ་ཡ་རེད་ཤག་ཨ་ནི་ང་ཚོ་ར་སྐད་བཤད་ལ་འདི་ལ་ཨ་ནི་འདི་འདི་པོ་ལུ་ཤན་རེད་པས། ཡང་ན་སྤྲིན་པ་རེད། དེ་འདྲ་ཅིག་སྐད་བཤད་པ་ཟེར་སྐད་བཤད་ཡང་སྐད་ངན་ཡིན་པ་ང་རང་ཚོ་དཔེ་སྐྱིད་པོ་ལ་ཡ་རེད་ཤག་ད་ལྟ་ང་ཡིན་དེ། སྐྱིད་པོ་ཞུ་འགྲོ་སོང་། ང་རང་གི་དེ་རིང་ནང་གླུ་ཡིན་ར་འདི་བརྙན་ཐུང་དེ། ཨོ་དེ་ང་རང་གི་ལྟ་ཅི་ང་རང་གི་ངའི་དཔེ་སྐྱིད་པོ་ཞུ་དེ་ཡོད། ཨ་ནི་རྣམ་པ་ཚང་མ་ཡང་ལ་ཉེ་བོ་བྱུང་རེ་བ་ཡོད། ཨ་མ་ལ་ཡིན་ད། ཁུམ་ཁུམ་ད། ཞིམ་པོ་དེ། མོན་པ་གི་དེ་ག་རེ་སི་ཀི་རེཊ་ཅིས། ཆུ་ར། གྲབ་ཚུ་བ། གྲབ་ཚུ་ར། འདི་མ་ལ་ནི་བས། ཨེ་ཞིམ་པོ་འདུག་ཨེ་ཞིམ་པོ་འདུག་མ་ཟ་དེ་ན་ཅི་ནི། གཉིས་གསུམ་གྱི་ཁ་ཅིག་མ་ལ་ནི། ཚུ་ར། ལེམ་ནི། གར་ལེན་གར་ལེན་ལབ་ད་ལབ་ད། ཨ་ནི་ཨ་ནི་ཨ་ནི་कहाँ जा रहे? ཨ་ནི་ཨ་ནི་ཨོ་आप कहाँ जा रहे बोला? ག་པར་འགྲོ་ཡིན་ལ། ཤ་ལ་ཕ་གི། ཧ། ཁོ་རང་བསྡད་ས་ལ། བསྡད་ས་ལ། ཨ་ནི་ཨ་ནི་ཁོ་རང་བསྡད་ས་ལ་འགྲོ་ཡིན་ལ། ང་གཉིས་ཨ་ནི་སྐྱེས་སྐར་འགྲོ་ཡིན། སྐྱེས་སྐར་འགྲོ་ཡིན། བོད་སྐད་ཡག་པོ་རྒྱག་ས་ཡ། བོད་སྐད་ཨ་ནི་དེ་ཤེས་ཀྱི་འདུག་ཤེས་ཀྱི་འདུག་ཤེས་ཀྱི་རྒྱབ་ཡ་ཡིན། རྒྱབ་ཡ་ཡིན། ཨི་དུ་ཡེ་ཨི་ཤ་ཨི་ཤ་པེ། ད་ང་ལ་ཁྱེད་རང་ལ། ང་བོད་སྐད་ངའི་ག་ཅིག་རྒན་ལགས་རེད། རྒན། ཨ་ནི་ཡང་བོད་སྐད་ལ་ག་ལ་རེད་ད། བོད་སྐད་ལ་བོད་སྐད་ལ་ཡིན་ར། མ་རེད་ད། ལའིཀ་སབ་སི་ཀ་རའིབ། རྒྱབ་སྐྱོར་ཨ་ནི་ལ་རྒྱབ་སྐྱོར་གནང་གོ། ཨ་ནི་ཅིག་རྒྱབ་སྐྱོར། གང་མང་མང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་གནང་རོགས། རྒན་པས་མང་པོ་ཚོ་ད་ཨ་འདྲ་ཞིག་ལབ། ང་རྒན་ལགས་མང་པོ་ཡོད་ཨ་ནི་དེ་རིང་། རེད། བོད་ཡག་པོ་རྒྱག་གི་འདུག་ད། ད་ངས་བོད་སྐད་ཡག་པོ་བྱས་ནས་སྦྱང་ཨ་ནི་ཡག་པོ་བྱས་སྦྱང་ཡ་ཡིན། ཨོ་ད་ང་འགྲོ་ཡ་ཡིན་ད་ཡ། ང་མགྲོན་ཁང་ལ་བསྡད་ས་ལ་འགྲོ་ཡ་རེད། ཨ་ནི་དེ་རིང་མོ་སྐྱེས་སྐར་འགྲོ་ཡ་ཡིན། ཨ་ནི་མོ་སང་ཉིན་ནང་ལ་འགྲོ་ཡ་རེད་ཤག་ཡག་པོ་འགྲོ་ཡ། ད་ཁ་ལག་དཔེ་ཞིམ་པོ་བྱུང་སོང་ད། ཁོ་ཚོ་དེ་རིང་ཁོ་ཚོ་ནང་ལ་སླེབས། གཅིག་གཉིས་གསུམ། གསུམ་ཐམ་པ་འདུག་ང་མེན་རེད། མོ་མེན་རེད་ཤག་འགྲོ། རྗེས་མ་བདུན་ཕྲག་ཐུག་གི་ར། བོད་སྐད་དེ་ལས་མང་བ་རྒྱབ་ལོ། ཨོ་ལགས་སོ། ངའི་ཨ་ནི་བརྙན་ཐུང་འདི་ཁྱེད་རང་ཡིན་ད། རྩིས་སྤྲད་ཡིན་ད། དེ་ཉིན་མོ་འདི་ར་ཐུག་གི་ར། བརྙན་ཐུང་བཟོ་ཡ་གི་རྩིས་སྤྲད་ཡིན་ད་ཁྱེད་རང་ལ། ཉི་མ་གཉིས་ཀ། ཧ་གོ་སོང་ད། ཨ་ཆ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 ། བོད་སྐད་ཤེས་ན་མི་ཤེས་ན་རྒྱག་དགོས་རེད། ཨོ་ལགས་ལགས་ལགས། ཨོ་ཁེ་ཨོ་ཁེ། ཡ། དེ་བ་ལ་ར་དགོང་དག་དཔེ་གྲང་མོ་རེད་ཤག་ཨ་ནི་ཞོགས་པ་གང་གྲང་མོ་འདུག་ཨ་ནི་ཉིན་མོ་དེ་བ་ལ་ཏིས་ཅིག་རྡ་རམ་ས་ཅིག་ན་གནམ་གཤིས་ཏིས་ཏིས་དྲོ་བ་འདུག་དེ་ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡིན་ལ། དེ་རིང་ཡང་བསྐྱར་ང་ཚོ་ཅིག་ཕྱི་ལོགས་ལ་འཆམ་འཆམ་འགྲོ་རེད། ཨ་ནི་ཁ་སང་ང་ཚོ་ཕ་གི་ཨི་ཌེན་ནས་སླེབས་བྱས་ནས་ང་ཚོ་དེ་ཁ་ལག་བཟོས་ནས་དཔེ་ཕྱི་པོ་ཆགས་སོང་ར། ཨ་ནི་བརྙན་ཐུང་བཟོ་ཡ་རག་མ་སོང་། དེ་རིང་ཡང་བསྐྱར་ང་ཚོ་དེ་ཅིག་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡ་ཡིན། ཡིན་དུས་སྐབས་ལ་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་མཉེས་པོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ང་གཉིས་སྤུན་ཀྱག་ནང་སླེབས་བསྡད་ཡོད། ང་ཁ་སང་ནས་སླེབས་ཡིན་ར། ཡིན་ནའི་བརྙན་ཐུང་བཟོ་ཡ་བྱུང་མ་སོང་། ཁ་ཅིག་ང་ཚོ་དེ་སུ་ལས་ཀ་ཁེལ་སོང་ར། ང་གཉིས་ཀ་མཉམ་དུ་སླེབས་རེད། འདི་ལ་དེ་གཅིག་ཏོ་དེ་ད་ལྟ་འདི་ལ་རུམ་ཆི་ཏོ་ཤ་གཅིག་འོ་འདི་ལ་དེ་ཁོ་མེད་ང་ཡི་དེ་འདི་ལ་མོ་དེ་རེད། ང་མཉམ་དུ་དེ་རེད། ང་གུང་སེང་ཁོ་ས་ག་ལ་སླེབས་ཡིན་ཁོ། སྐྲ་བཀྲུས་ཚར་ཟིན། སྐྲ་ཡག་པོ་བཀབ་མི་འདུག་ང་མོའི་རྩར་སླེབས་ར་ཡིན། ག་སི་དེ་གུང་སེང་ལ་མོ་དེ་ལ་ད་ལྟ་ལས་ཀ་བྱེད་བསྡད་ཡོད་རེད། ག་རེ་བྱེད་ཀྱི་ཡོད་ལས་ཀ། ལས་ཀ་བ་རི་སི་ཏ་ཀོ་ཕི་བཟོ་གི་ཡོད། ཀོ་ཕི་བཟོ་གི་རེད་མོ། ཨ་ནི་མོ་ད་ལྟ་ལས་ཀ་ལ་འགྲོ་ཡ་རེད་ཤག་ཨ་ནི་ང་གཉིས་དེ་བྱས་ཕྱི་ལོགས་ལས་ཀ་འདུག་ར། འོ་འདི་བྱས་བྱས་ཨ་ནི་ཕྱི་ལོགས་འགྲོ་ཡིན། བརྙན་ཐུང་བཟོ་འགྲོ་ཡིན། ད་ཤོག་ཨ། ད་རྣམ་པ་ཚང་མ་བརྙན་ཐུང་ཡག་པོ་ཅིག་གཟིགས་རོགས་གྱིས། དེ་ནས་རེད་ད། ཕྱི་ལོགས་འགྲོ་གི་ཡོད་ད། ད་དེ་ཕྱི་ལོགས་ལ་ཆུ་ཚོད་ག་ཙམ་རྒྱག་གི་ཡོད། ད་ལྟ་ཆུ་ཚོད་ནི་ག་ལོག་རེད། 12་ཟིན་གྱི་འདུག་ཕྱི་ལོགས་དེ་གནམ་གཤིས་མི་འདུག་ད་ཉི་མ་ཤར་མི་འདུག་ད་ང་ཚོ་ལས་ཀ་འགྲིག་སོང་། ད་ང་འདི་ནས་ཡ་པེན་སི་ནམ་དང་པཱ་ལགས་མཉམ་དུ་ཐུག་གི་ཡོད། པེན་སི་ནམ་དང་པཱ་ལགས་གཉིས་སླེབས་ཤག་འདི་ང་ཚོ་འཆམ་འཆམ་ཞིག་འགྲོ་ཡ་ཡིན། གཟའ་ཉི་མ་གི་དེ་ཚོང་ཕྱི་ལོགས་འདི་ང་དང་150་150་ལེན་འདུག་སོ་རོ་ཇི་ནི་མར་ཀེ་ཊི་ལ་འགྲོ་དགོས་མི་འདུག་ད་ལྟ་འདི་ལ་དཔེ་མང་པོ་རེད་ཤག་སོ་རོ་ཇི་ནི་ལ་འགྲོ་དགོས་མི་འདུག་དཔེ་མང་པོ་ཚོང་རེད། དཔེ་མང་པོ་བསྟན་ཤག་བསྟན་ཤག་བསྟན་ཤག་ཅིག་བསྟན་འདུག་ཚང་མ་རྙིང་པ་རེད་ཤག་ར། हाय गाइस, तो आप देख रहे हैं बढ़िया लोअर और बढ़िया वाले लोअर मिलेंगे आपको 250 रुपए में। ཨེམ་ཊི་ལ་འདུག་དེ་ཨེམ་ཊི་ས་ལྡི་ལི་ལ་དེ་གསར་པ་བཟོས་ཤག་ཟམ་པ་གསར་པ་བཟོ་འདུག་ལྡི་ལི་ལ་དེ་ཟམ་པ་བཟོས་ཡོད་ད་འཛམ་གླིང་། དེ་ལ་ང་ཚོ་བསྟན་འཛིན་རྣམ་ཐུག་སོང་། ད་བསྟན་འཛིན་རྣམ་ང་ཚོ་ད་འཆམ་འཆམ་ག་པར་འགྲོ་གི་ན་ཅིག་འགྲོ་ཡིན། ཡིན་ད། མོ་ནི་འགྲོ་ཡ་རེད་ལས་ཀ་ལ་ད། འགྲོ་གི་ཡོད། བི་དྷན་ས་བྷ་ལ་འགྲོ་ཡ་རེད། བི་དྷན་ས་བྷ་འགྲོ་ཡ་རེད། ད་ང་ཚོ་མེ་ཊོ་འགྲོ་ས་དེ་ལ་སླེབས་ཚར་སོང་། ད་འགྲོ་ཡ་རེད་ཡང་གི། མེ་ཊོ་ནང་ལ་སྒོ་ནང་གི་ནང་གི་འགྲོ་ཡ་རེད། ད་དེ་རིང་གནམ་གཤིས་དེ་ནི་ཏོག་ཙམ་གྲང་མོ་རེད་ཤག་སོང་། སོང་སོང་སོང་། ཁྱེད་རང་འགྲོ། ང་དེ་ཁ་སང་དཔེ་བྲིས་རེད་ད། ཁ་སང་ར་ང་བྲིས་བྲིས་མ་བྲིས་ནས་དེར་ཡག་པོ་ཉར་ད། ང་ཚོ་མེ་ཊོ་འགྲམ་སླེབས་སོང་། ཡོ་གོ་ག་ནི་རེད་ས། ང་ཚོ་ཚང་མ་ད་ད་ནང་མི་ཚང་མ་སླེབས་སོང་། མི་མང་པོ། པཱ་ལགས་དང་ཁོ་རང་གི་ད་ད། དེ་རིང་འདི་ལ་མི་ཞེ་དྲག་མང་པོ་སླེབས་མི་འདུག་ད་ད། སླེབས་སོང་། ལག་པ་སྤྲད་ལག་པ། ཞེས་བྱ་ཞེས་བྱ། དེ་རིང་ད་ཐག་རིང་པོ་ཞེ་དྲག་མི་འདུག་ར། ཞེ་དྲག་མགོ་ན་མ་སོང་། ཡིན་ན་ཡིན་མི་ཡེ་མང་པོ་འདུག་མེ་ཊོ་ནང་ལ་དེ་རིང་མི་འགྲོ་ས་དེ་ལ། ང་ཚོ་པཱ་ལགས་ཡོད་ར། འོ་དེ་ཚོ་དང་ང་ཚོ་འབུ་འགྲོ་ས་དེ་ལ་འགྲོ་ཡིན། བུ་མོ་འགྲོ་ས་ལ་ཡང་ཏོག་ཙམ་ཉུང་བ་ཡོང་གི་འདུག་ར། མི་བུ་ཡོད་ར་ར། མི་ཡེ་མང་པོ་རེད་ད། ད་ང་ཚོ་དེ་ནས་འགྲོ་རེད་ད། ཡང་ལོག་ལ། ལོག་ལ་འགྲོ་ཡིན་གར་དེ། དེ་ནས་ཡང་འགྲོ་ན་འགྲིག་གི་རེད་ད། ཡ། ད་ང་ཚོ་སླེབས་སོང་། ད་ག་རེ་ཟེར་དེ་ད་གིན་གེ་ཊི་མ་རག་བྱས། ད་པཱ་ལགས་དེ་ཤེས་ཀྱི་འདུག་ལ་སྟོན་ཡ་འགྲོ་བས། པཱ་ལགས་དེ་སྟོན་ཡ་འགྲོ་གི་རེད་ད། ང་གཉིས་ད་ང་གཉིས་དེ་ལེ་ལོ་ཆགས་འདུག་ཨ། ལོག་ལ་འགྲོ་གི་ཡོད། ད་གིན་པཱ་ལགས་དེ་ནས་ཡར་བཞེས་ལ་ཟེར་ར། དེ་ནས་ང་དེ་ནས་འགྲོ་གི་འདུག་ད་ཤོག་ཨ། ང་ཚོ་མཉམ་ནས་མཉམ་འགྲོ་དགོས། ད་ཤོག་གོ། Yes, come. པཱ་ལགས་འགྲོ་དང་པོ་དང་། ཨོ་ཚ་བ་ཆེན་པོ་ཞིག་ར། 500་རེད་ཤག་500། ཕྱི་ལོགས་ཀྱི་མི་ཡིན་ན་ད་མི་སྒོར་མོ་500་རེད་ཤག་ར། ཨ་ནི་ནང་ལོགས་ཀྱི་དེ་ལ་ང་ཚོ་རྒྱ་གར་གྱི་མི་རེད་བ། ཨ་ནི་ཞིག་ལ་མི་སེར་ཡིན་དུས་སྒོར་མོ་20་20་རེད་ཤག་ད། ད་ང་ཚོ་འགྲོ་གི་ཡོད། ད་ལ་མི་ཚང་ནང་ལ་འགྲོ་ཚར་བ་བྱས་ནས་ནི་བརྙན་ཐུང་བཟོ་ཡ་ཡོད་ས་མ་རེད་ར། པར་རྒྱག་ཡ་ཡོད་རེད་ལ་བརྙན་ཐུང་བཟོ་ཡ་ཡོད་ས་མ་རེད། ང་ཚོ་ལ་མིའུ་ཟི་ཡམ་སླེབས་ཡོད་ད། མི་དཔེ་མང་པོ་སླེབས་ཤག་ད་ད། དཔེ་མང་པོ་སླེབས་འདུག་ཡིན་ནའི་ནང་ལོགས་ལ་བརྙན་ཐུང་བཟོ་ཆོག་མ་རེད་ལབ་ཟེར་ར། འོ་དེ་བྱས་པར་ཁ་ཤས་ཤིག་རྒྱག་ཡོད། ཨ་སང་ཉིན་གྱི་རིན་ས་དེ་རྣམ་པ་ཚང་མ་ཡག་པོ་ཞིག་བྱེད་རོགས་གནང་། དངོས་གནས་སེམས་པ་སྐྱིད་པོ་རེད་ལབ་འདུག་དེ་ནང་སླེབས་ཀྱི། སང་ཉིན་གྱི་རིན་སར་ཆེ་ར། འོ་འདི་ད་ལྟ་པཱ་ལགས་དང་ཏེ་སི་ན་མི་འདུག་ཨོ། འགྲེམས་སྟོན་ཁང་དཔེ་ཆེན་པོ་རེད་ཤག་ཚང་མ་སྐོར་ར་སྐོར་ར་རྒྱབ་ཐུབ་ས་མ་རེད། ད་ང་ཚོ་ལན་ཡ། ད་ང་ཚོ་གཙོ་བོ་གཙོ་བོ་དེ་ག་རེད། སང་ཉིན་གྱི་རིན་སར་དེ་མཇལ་ག་ལེན། འོ་འདི་ཡག་པོ་བྱས་སོང་། ད་འགྲིག་སོང་། ད་ང་ཚོ་འགྲོ་ཡ་ཡིན་ད། ང་ཚོ་ད་ལྟ་མང་པོ་རེད་ཤག་མ་དེ་སྐོར་ར་སྐོར་ར་རྒྱབ་ཐུབ་མ་རེད་ཤག་ཆེན་པོ་ཆེན་པོ་འདུག་ཨ་ནི་ཅི་ཙང་ག་རེ་ཟེར་དེ་བྱས་དང་ཨ་ནི་ཁ་ཚ་བ་དེ་ནས་ཅིག་ཟ་ཡིན་ར། ཨ་ནི་དེ་སྒང་ལ་འོ་ཡང་བསྐྱར་འགྲོ་ནས་ང་ཚོ་གཞན་དག་ཅིག་ལ་ཟ་ཡིན་ར། དེ་ལ་ཞེ་དྲག་ཟ་ཡ་མང་པོ་མི་འདུག་ར། ང་རང་ཚོ་ག་གེ་འདི་ཨ་འདྲ་རེད། ད་ནི་དེ་རྒྱབ་ར་ལ་འདི་རེད་འདུག་ཁ་ལག་སླེབས་སོང་། ད་དེ་ཟ་འདྲ་ཡིན་དེ་ཁ་ཚ་བོ་ཚོ། དེ་བ་ལ་ར་རྒྱ་གར་དུ་ཚོ་ང་ཚོ་མ་ཤི་ང་འདྲ་བོ་བྱས་ན་ད་དངོས་གནས་གསུམ་ལམ་སང་ལྐུགས་པ་བཟོ་ཡ་རེད་ཤག་ད་ཕ་གི་ནི་ར་སྐར་མ་10་རང་འགྲོ་གི་མི་འདུག་སྐར་མ་5་ཡང་འགོར་མི་འདུག་ར། ཡིན་ན་ཡང་ད་ང་ཚོ་དེ་ནས་མེ་ཊོ་འགྲམ་འགྲོ་དགོས་བསམ་སོང་ཡ། ཡིན་ན་ཡང་ད་སྒོར་མོ་ག་ཚད་ཡ་གི་སྒོར་མོ་100་རེད་ལབ་ཀྱི་འདུག་ང་ཚོ་དེ་ ཙིས་མ་ཞིག་མི་འདུག་ར། ཡིན་ནའི་སྒོར་མོ་100་འགྲོ་གི་ཡོད་ད། སྒོར་མོ་100་མ་རེད་ད། ད་གིན་ང་ཚུར་སླེབས་དུས་སོང་སྒོར་མོ་30་སྤྲད་ནས་སླེབས་ཡིན་ར། སྤྱིར་བཏང་30་ཁོ་རང་འགྲོ་ས་མ་རེད། སྒོར་མོ་20་ནང་ལ་སླེབས་ཡིན་ར། ཡིན་ནའི་ཡང་ད་ང་ཚོས་དེ་ལ་འགྲོ་ཡིན་ན་ཡིན་པ་རྒྱ་གར་སྒོར་མོ་180་དེ་འདྲ་ལ་གི། ང་ཚོ་སྤྲེའུ་དེ་ག་བ་ཡིན་ན་གཡུག་ས་མ་རེད་ད། དེ་ལ་ཡང་སྤྲེའུ་འོད་མང་པོ་འདུག་སྤྲེའུ་འོད་མང་པོ་ད། སྤྲེའུ་སྐྱེས་པ་ཡག་པོ་ཡོད་ས་རེད། དེ་ལ་དེ་བ་ལ་ང་ཚོ་སོ་རྒྱག་ག་སླེབས་མི་འདུག་རེད། སྐེ་ལ་མང་པོ་སྤྲད་ཤག་ང་ལ་མང་པོ་སྤྲད་འདུག་ད། སྤྲེའུ་དེ་ཚོ། འོད་མང་པོ་འདུག་འོད་མང་པོ། སྐེ་ལ་ཡང་སྤྲད་མང་པོ་འདུག་སྐྱེས་པ་ཡག་པོ་ཡོད་ས་རེད། སྤྲེའུ་ང་ཚོ་དེ་མཆོང་གི་རེད་བསམ་སོང་། མཆོང་མ་སོང་ད། དེ་བ་ལ་རྒྱ་དེ་བ་ལ་སྤྲེའུ་དེ་ཚོ་དེ་སྐྱེས་པ་ཡག་པོ་རེད། མཆོང་མ་སོང་། གཅིག་བྱས་ན་འདི་ང་ལ་དཔེ་མང་སྤྲད་འདུག་འོ་དེ་ལ་ཁྲོམ་ཡིན་ན་ཅིག་ཡིན་ས་རེད། ཡེ་ཤེས་ང་གི་དེ་རེད། མེ་ཊོ་ལ་གདན་ས་པ་ལ་དེ་རེད། དེ་རིང་ད་མི་ཞེ་དྲག་མི་འདུག་ད། ཁ་སང་དེ་སྦྱང་ཡིན་ར། ང་ཚོ་ག་ནས་སྤྲོ་བོ་རེད། འོ་དེ་རིགས་ཤེས་ད། ག་ནས་སྤྲོ་བོ་ཡིན། ཁ་སང་དེ་ང་ཡིད་སྒྲོན་དང་འོ་ས་མཉམ་དུ་རེད་ར། འོ་དེ་ཤེས་ད། ང་ཚོ་དེ་ལྟར་ཡིན། མི་གསུམ་ལ་60་འགྲོ་སེ། དེ་ནས་མ་ཡ། ཨ་རེ། ང་འདྲ་ཁྱེད་རང་སེམས། ང་ཚོ་འདི་ཚ་སོ་དོན་མེད་དེ་ནས། ཤོ། དེ་ཚོ་དང་། ཤོ་ལོ། བའི། བའི་བའི། ཨ་ཕ་བའི། བདེ་མོ་བྱོས་དེ། ཧུར་ཐག་བའི།